ཡིན། དེ་རིང་འདི་ལ་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཨ་མ་ལགས་དགུང་ལོ་བགྲེས་པོ་ཅིག་འདི་ལ་ཕེབས་ཤག་ཨ་ནི་ངས་མོ་རང་གི་སེམས་ཚོར་བ་བཀའ་འདྲི་ཞུ་ཡ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ད་ཁྱེད་རང་དེ་དཔེ་དེ་ད་འདིར་ཕེབས་ནས་དཔེ་ཅིག་ལོ་ཆེན་པོ་ཡིན་ཟེར། དགུང་ལོ་ཆེན་པོ། ད་ང་རང་བསམ་བློ་ལ་བཏང་ན་ང་རང་ཚོ་ད་ནད་པ་ཞིག་ག་རེ་ཟེར་དགོས་རེད། ལོ་ཆེན་པོ་ཞིག་ལོག་ཐུབ་ཞིག་ཡོད་མ་རེད། ཅིག་གཞོན་སྐྱེས་ནང་ཚོ་ལ་སྐུ་མདུན་གྱི་ཐུགས་རྗེ་ལ་བོད་ལ་ཅིག་གནས་ཚུལ་ཅིག་བོད་ལ་ཡག་པོ་བྱུང་ན་ཅིག་འབྲས་བུ་བྱུང་ན་ཅིག་ང་དཔེ་དགའ་བོ་ཡོད། ད་ད་ལྟ་བོད་ནང་ལ་ཉེན་ཁ་ཆེན་པོ་ཅིག་ནས་དཔེ་དེ་མི་མང་པོ་མེ་སྲེག་གཏོང་གི་འདུག་ཨ། འདུག་ཨ། ཨ་མ་ག་རེ་བསམ་གི་འདུག་ད། ད་ང་ག་རེ་བསམ་འདུག་ཟེར་ན་ད་ག་ཟེར་དགོས་རེད། དེ་ཚོ་ཚང་མ་བསམ་ཡུལ་ཆེན་པོ་དགོས་རེད། བསམ་ཡུལ་ཆེན་པོ་བསྟེན་ན་ག་བ་བསྟེན་ན་འགྲིག་གི་རེད། ད་བསམ་ཡུལ་མེད་ན་ག་རེ་བསྟེན་ན་ཡག་པོ་ཞེ་དྲག་ཡོད་མ་རེད། སོ་སོའི་དམངས་གཙོ་ལ་ཚང་མ་བསམ་ཡུལ་དགོས་རེད་ཟེར་དེ་བསམ་ན། ད་ཨ་མ་ལགས་ཁྱེད་རང་གི་ལོ་ཆུང་ང་གི་ད་གཞོན་སྐྱེས་ཀྱི་ཨ་ནི་བརྒྱུད་རིམ་ནང་ལ་ཨ་མ་ལགས་ཀྱི་ལན་འདྲ་བོ་ཁ་ཅིག་ང་ཚོ་ལ་འདི་འདྲ་བྱེད་དགོས་རེད་ཟེར་ནས་ལམ་སྟོན་འདྲ་བོ་ག་རེ་ཡོད། འོ་ད་དེ། ད་ལྟ་ང་ཟེར་ཡས་ཁག་པོ་རེད། ཁྱེད་རང་དམངས་གཙོའི་ཐོག་ནས་ཀྱི་སྐད་ཆ་ཚང་མ་ཉན་གིན་ཉན་གིན་ལ་དེ་ནས་བཟོ་དགོས་རེད་མ་གཏོགས་ཞིག་ལ་ངས་དེ་བྱེད་དགོས་རེད་ཟེར་གྱི་ལོ་ཡས་ཡོད་མ་རེད། ལགས་སོ། ཨ་ནི་ད་ལགས་སོ་ལགས་སོ། ད་འདི་བརྒྱུད་ནས་ཨ་ནི་བོད་ནང་གི་ད་རང་ལུས་མེ་སྲེག་གཏོང་མཁན་གྱི་ཁྱིམ་ཚང་དང་དེའི་ནང་མི་དང་ཨ་ནི་ཁོང་རྣམ་པ་ལ་ཅིག་གཞིས་ལུས་རྒྱ་ཆེ་མི་མང་ལ་ཨ་མ་ལགས་ཀྱིས་ཅིག་ལན་འདྲ་བོ་ག་རེ་སྤྲད་ཡོད། ད་ངས་ལན་སྤྲོད་ཡས་ཟེར་གང་མེད། བཀྲ་ཤིས་བདེ་ལེགས་ཟེར་དེ་ནས་ལན་སྤྲོད་ཡས་ཟེར་གང་མི་འདུག་བ། ལགས་སོ་ཨ་མ་ལགས། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། Voice of Kharnak མཁར་ནག་སྐད་སྒྲ་འགོ་འཛིན་པ་མཁར་པ་ཡིན། དེ་རིང་ཨ་མ་ལགས་ད་བཀའ་འདྲི་ཞུ་ཡས་ཅིག་ལ་ཡ། ད་ད་ལྟ་བོད་ནང་ལ་མི་90་གི་མང་ང་བྱས་ནས་བོད་མེ་སྲེག་གཏོང་འདོད་རེད། ཨ་མ་ལགས་ཁྱོད་རང་ད་དེའི་ཐོག་ལ་ཡ་ཅིག་སེམས་ཚོར་ཚོར་བ་འདྲ་བོ་ག་རེ་སླེབས་འདུག་ང་སེམས་པ་སྐྱོ་པོ་ཞེ་པོ་ཞིག་འདུག་ག་རེ་ཡིན་ཟེར་ན་ང་ཚོ་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་ད་ཁོང་ཚོ་གི་རེ་བ་རྒྱག་གི་ཡོད་རེད་བ། ཡིན་ན་ང་ཚོ་བྱེད་ཐབས་ག་རེ་མི་འདུག་བ། ཡིན་ན་ཡང་ཁོང་ཚོ་ཕངས་པོ་ཞེ་པོ་ཞིག་མཐོང་གི་འདུག་ང་རང་ཕངས་པོ་ཞེ་པོ་འདུག་ང་རང་སྡུག་པོ་ཞེ་པོ་འདུག་ང་རང་མཆོད་མེ་ཕུལ། ཨ་ནི་ང་རང་ཐོས་པ་ལྟ་ནས་ཨ་ནི་ང་དེ་འདྲ་བྱེད་ཀྱི་ཡོད། སེམས་པ་ཕངས་པོ་ཞེ་པོ་འདུག་སྙིང་རྗེ། ད་ཁོང་ཚོ་སྙིང་རྗེ་གི་རེད་བ། ཨ་ནི་དངོས་གནས་རང་དཔེ་མ་སྲིད་ཀྱི་སྙིང་རྗེ་པོ་དངོས་གནས་ཚེ་ཁོང་ཚོ་གི་ང་ཚོ་གི་དོན་དག་ལ་ཡ་ཨ་ནི་ཁོང་ཚོ་གི་སྲོག་བློས་བཏང་བྱས་ཨ་ནི་ཕན་འོང་བསམ་དེ་འདྲ་བྱེད་གནང་གི་ཡོད་རེད་བ། དེ་སྙིང་རྗེ་པོ་ཞིག་འདུག་ཨ་ནི་ང་རང་ཕྱག་མཆོད་འབུལ་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་མ་ནི་དེ་འདྲ་ས་དེ་ནི། ད་ང་འདི་ལན་ད་ང་ཚོ་གཞིས་ཆགས་ད་ལོ་མང་པོ་འགྲོ་གི་ཡོད་རེད། ལོ་50་ཙམ་འགྲོ་གི་ཡོད། ད་ཨ་མ་ལགས་འདི་ལན་ནས་ལོ་མང་པོ་ཕྱིན་རེད། ད་གཞིས་ལུང་པ་ལ་བཞུགས་ནས་ལོ་མང་པོ་ཅིག་གི་ནང་ལོགས་བཏང་དུས་བོད་པའི་གི་འཐབ་རྩོད་དེ་ད་ཅིག་ད་དུང་ག་ཚོད་བར་དུ་ཅིག་བསྡད་དགོས་ས་རེད་བསམ་གི་འདུག་བོད་པའི་གི་ད་ཅིག་བདེན་མཐའ་གསལ་ཡ་ཅིག་ཡོད་ར། དེ་ད་ཅིག་ག་ཚོད་བར་དུ་སྒུག་དགོས་ས་རེད་བསམ་ཡ་རེད། དེ་ད་ང་ཚོ་གི་དུས་ཚོད་འདི་ལ་ད་མེད་དེ་དེ་བྱེད་ཐུབ་ཀྱི་རེད་བསམ་མི་འདུག་ད་ཁྱེད་རང་ཚོ་གི་དུས་ཚོད་ལ་ནི་དེ་འདྲ་གི་དུས་ཚོད་ན་ནི་དཔེ་མ་སྲིད་ཡག་པོ་རེད་བ། གཞོན་གཞོན་སྐྱེས་ནང་དེ། ད་ཨ་མ་ལགས་དེ་འདྲ་ཡིན་དུས་ད་བོད་ནང་ལ་མི་མང་པོ་ཅིག་གི་མེ་སྲེག་གཏོང་གི་ཡོད་རེད། ཨ་ནི་མི་མང་པོ་ཅིག་བཙོན་འཇུག་འགྲོ་གི་རེད། དེ་དག་མཚོན་པའི་གི་ད་བོད་ནང་ལ་ཡོད་ཀྱི་བོད་མི་བོད་པ་དེ་ཚོ་ལ་ཨ་མ་རང་གིས་ཅིག་ལན་འདྲ་བོ་ག་རེ་སྤྲད་ཡོད། ད་ལན་ཅིག་སྤྲད་ཐུབ་མི་འདུག་ད། ཁག་པོ་ཆགས་ཀྱི་ཡོད་རེད་བ། ང་ཚོ་ད་ལྟ་ཅིག་ང་ཚོ་ཕྱི་རྒྱལ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་གནང་གི་ཡོད་རེད་བ། ཨ་ནི་ག་རེ་ཡིན་ཟེར་ན་ད་ངས་ནས་ང་ཚོ་མི་འདི་ག་ཕྱིན་པ་རེད་བ། ད་རུང་ཡིན་ན་དེ་མ་བྱས་ནས་བྱེད་ཐུབ་ཀྱི་མ་རེད་ཟེར་ཨ་ནི་གསུང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད་བ། ཁྱེད་རང་མཁྱེན་གྱི་ཡོད་བ། གསུང་གི་ཡོད་རེད། ཨ་ནི་དེ་བྱས་ཙང་ཁོང་ཚོ་སྙིང་རྗེ་བྱས་དེ་བ་དེ་མི་འདུག་གཞན་པ་ག་རེ་བྱེད་ལ་མི་འདུག་ག་ལའོ། དེ་ཕངས་པོ་དང་ཕངས་པོ་རེད་བ། ད་ཁོང་ཚོ་སྙིང་རྗེ་ནི། ཨ་ནི་ཨ་མ་ལགས་ད་དགུང་ལོ་མཐོན་པོ་རེད། ང་ཚོའི་གི་ཅིག་ལོ་གཞོན་པ་དེ་གཞོན་སྐྱེས་དེ་ཚོ་ལ་ཨ་མ་ལགས་ཀྱིས་བོད་པའི་གི་ཅིག་ཆབ་སྲིད་ཀྱི་དཀའ་ངལ་ལ་ཅིག་ལས་ཅིག་སེམས་ཤུགས་རྒྱབ་སྟངས་དང་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཡ་སློབ་སྟོན་འདྲ་བོ་དེ་འདྲ་གནང་ཡོད་པས། དེ་འདྲ་བྱེད་དགོས་རེད། ཨོ་དེ་ཁག་པོ་རེད། ད་ངས་ཅིག་ངས་ལབ་ཐུབ་མ་རེད་བ། ང་རང་འཇོན་གི་ཡོད་མ་རེད་བ། སོ་སོས་འཇོན་ན་ངས་འདི་བྱེད་ངས་ཅིག་དེ་བྱེད་དགོས། ཁྱེད་ཚོ་དེ་འདྲ་མི་ཤེས་ཅིག་གྱིས་ཤིག་ལབ་དགོས་རེད་བ། དེ་ལབ་ཐུབ་མ་རེད་བ་ཅིག་ངའི་མིང་ལ་རིག་འཛིན་ཡིན། ཨ་ནི་ང་ཚོ་བཅར་འདྲི་ཞུ་ཡ་ཨ་མ་ལགས་རིག་འཛིན་རེད། ཨ་ནི་ཨ་མ་ལགས་རིག་འཛིན་ང་ཚོ་ཁོ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ལགས་སོ།